ད་ང་ཚོ་ཞལ་པར་གནང་མཁན་དེ་གསུངས་པ་ནང་བཞིན་རེད། སྤྱིར་བཏང་ལི་ཐང་ནང་གི་རྟ་རྒྱུག་དུས་ཆེན་དེ་སྔོན་མ་ལོ་རྒྱུས་ཐོག་ལ་བྱས་པ་ཡིན་ན་ལི་ཐང་ཁུལ་གྱི་ད་ཁམས་ཀྱི་ས་ཆ་ཁ་ཤས་ནང་ལ་གི་རྟ་རྒྱུག་དུས་ཆེན་སྐད་གྲགས་ཆེ་ཤོས་ཅིག་རེད་ཤག་ལ། དེའི་སྐབས་སུ་ཡང་བོད་པའི་ལུགས་ལྟར་དྲུག་པ་ཚེས་བཞི་ལ་ཡང་རྟ་རྒྱུག་དེ་བཏང་སྲོལ་ཡོད་པ་ཡིན་ན་ཡང་ཕྱིས་སུ་ད་རྒྱ་ནག་གཞུང་ནས་རྟ་རྒྱུག་དེ་བརྒྱད་པའི་ཚེས་པ་1་རྒྱ་ནག་གཞུང་གི་དམག་མིའི་དུས་ཆེན་ཉིན་གང་ལ་ཡང་བཏང་ཡག་ཅིག་བཟོས་ཤག་བྱས་ཙང་དེ་ཚོའི་ཐོག་ལ་ང་ཚོས་མུ་མཐུད་ནས་གྲོས་གླེང་བྱེད་ཡག་འཆར་གཞི་ཡིན། སྔོན་ལ་བསྟན་རྡོར་ལགས་ད་ལྟ་ཞལ་པར་དང་པོ་དེ་གསན་ནས་དེ་ལན་ཅིག་སྐྱོན་རོགས་གནང་། ལགས་སོ་ལགས་སོ། དང་པོ་དེ་ལ་ད་ལྟ་ཁོ་རང་གི་དྲི་བའི་ནང་ལོགས་ལ་ད་ལྟ་རུང་རྒྱས་ཨ་གྲགས་དང་ཨ་ནི་ང་ཚོ་བོད་ནང་ལ་ཡོད་པའི་ཆབ་སྲིད་བཙོན་པ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ཚང་མའི་གློད་གྲོལ་གྱི་ཆེད་དུ་ད་ང་རང་ཚོ་ལས་འགུལ་སྤེལ་ཕྱོགས་ཀྱི་སྐོར་ལ་དྲི་བ་ཅིག་གནང་སོང་ཨ། རེད། ད་གཙོ་བོ་དེ་ང་རང་ཚོ་དངོས་གནས་ལས་འགུལ་གྱི་ནང་ལོགས་ནས་ད་ལས་འགུལ་རིམ་པ་མང་པོ་ཡོད་རེད་དེ། གནད་འགག་ཆེ་ཤོས་དེ་ད་བོད་ནང་ལོགས་ལ་ཡོད་པའི་གི་ཆབ་སྲིད་བཙོན་པ་འདི་གའི་དེ་ལ་གློད་གྲོལ་ཡོང་ཡས་དེ་ང་ཚོས་ད་ཨང་ཀི་དང་པོ་ཅིག་ད་གལ་ཆེ་ཤོས་ཅིག་བརྩི་དགོས་ཡས་ཆགས་བསྡད་ཤག་ད་ཁོ་རང་ཚོ་ལ་དུས་རྒྱུན་ང་རང་ཚོས་གློད་གྲོལ་གྱི་ཆེད་དུ་ཅིག་ལས་འགུལ་སྤེལ་བའི་སྐབས་ལ་གལ་ཆེ་ཤོས་དེ་ད་གནོན་ཤུགས་སྤྲད་ཡས་ད་ག་རང་ཆགས་བསྡད་ཤག་གནོན་ཤུགས་དེ་ང་རང་ཚོ་ད་རྩ་བའི་ཞི་བའི་ལས་འགུལ་ཡིན་ཚར་བའི་གཞུག་གུ་ལ་གནོན་ཤུགས་དེ་ཆབ་སྲིད་ཀྱི་གནོན་ཤུགས་ཡོད་རེད། དཔལ་འབྱོར་གྱི་གནོན་ཤུགས་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་འབད་བརྩོན་བྱེད་ཡོང་དུས་ཙམ་པ་ལ་ཆབ་སྲིད་ཀྱི་གནོན་ཤུགས་ཟེར་དུས་ཙམ་པ་ལ་ད་ང་རང་ཚོ་རྒྱ་ནག་གཞུང་ལ་ཐད་ཀར་ཕར་ཅིག་ག་དུས་ཡིན་ནའི་ཁོང་ཚོ་ལ་འབོད་སྐུལ་ཐོག་ནས་ཁོང་ཚོ་གློད་གྲོལ་དགོས་ཀྱི་ཡོད་ལབ་ཡས་གཅིག་བྱས། གཉིས་པ་དེ་ལ་ཡང་སུན་པོ་བཟོས་བྱས། འབོད་སྐུལ་ཙམ་མ་ཡིན་པར་བ། སུན་པོ་བཟོས་བྱས་ག་དུས་ཡིན་ནའི་བུ་སུ་དོག་པོ་བཟོས་བྱས་ཁ་པར་གྱི་ཐོག་ནས་ང་རང་ཚོ་རྒྱ་ནག་གཞུང་ལ་ཐད་ཀར་ཕ་གིའི་སི་ཁྲོན་ནང་ལོགས་ལ་ཁ་པར་བཏང་ཡ་ཡིན་པ་ཡིན་ནའི་རེད། ཡང་དེ་བ་ལ་གཞུང་ཚབ་ཁག་མང་པོ་ཅིག་ཡོད་རེད་བ། གཞུང་ཚབ་དེ་གས་ལ་ག་དུས་ཡིན་ནའི་ང་ཚོ་ཁ་པར་གྱི་ཐོག་ནས་སུན་པོ་བཟོ་ཡ་ཡིན་ནའི་རེད། ཡང་མདུན་ལ་ཕྱིན་བྱས་སྐད་འབོད་ཀྱི་ཐོག་ནས་ག་དུས་ཡིན་ནའི་ཁོང་ཚོ་ལ་སུན་པོ་བཟོས་བྱས་ཨ་ནི་བཙོན་པ་དེ་གས་ཁག་ལ་ནག་ཉེས་ཡོད་མ་རེད། གློད་གྲོལ་དགོས་ཀྱི་འདུག་ཟེར་བྱས་འདུག་ཐོག་ནས་ཆབ་སྲིད་ཀྱི་གནོན་ཤུགས་སྤྲད་ལམ་ཁ་གཅིག་འདུག་འདི་ང་རང་ཚོ་ཡིན་གཅིག་མིན་གཅིག་འབད་བརྩོན་བྱེད་དགོས་ཀྱི་འདུག་རེད། ད་ལྟ་གཉིས་པ་དེ་ལ་ང་རང་ཚོ་རྒྱ་གར་ལ་ཡིན་ནའི་རེད། ཨ་རི་ཡིན་ནའི་རེད། ཡུ་རོབ་དང་ཕྱི་རྒྱལ་ཁག་ག་བ་ཡིན་པ་ཡིན་ནའི་ང་རང་ཚོ་སོ་སོའི་བསྡད་སའི་རྒྱལ་ཁབ་འདིའི་ནང་ལོགས་ལ་སོ་སོའི་གཞུང་དང་མ་རེད་དེ། ཡིན་ནའི་བསྡད་སའི་རྒྱལ་ཁབ་འདི་གི་གཞུང་ཡིན་དུས་ཙམ་པ་ལ་འདི་གི་གཞུང་ནང་ལ་ཡོད་པའི་གི་ཨ་ནི་དཔོན་པོ་ཆེ་ཁག་དེ་གས་ལ་ང་རང་ཚོ་ཐད་ཀར་འབྲེལ་བ་བྱེད་བྱས་བོད་ནང་ལོགས་ལ་དཀའ་ངལ་དེ་འདྲས་ཅིག་འཕྲད་ཀྱི་ཡོད་རེད། ཁྱེད་རང་གིས་འདིའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་བྱས་ཁོང་ཚོ་འབོད་སྐུལ་ཞུ་བ་ན་མང་པོ་ཅིག་གིས་ཡང་འདི་ལ་དོ་སྣང་དང་རྒྱབ་སྐྱོར་བྱེད་ཡས་ཀྱི་རེ་བ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་འདྲས་ཀྱི་ང་ཚོ་གནོན་ཤུགས་སྤྲད་བྱས་ལ་འབད་བརྩོན་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག་ཨ་ནི་དཔལ་འབྱོར་གྱི་ཐོག་ནས་ཆ་བཞག་པ་ཡིན་ན། རུང་རྒྱས་ཨ་གྲགས་ཀྱི་གནས་ཚུལ་ཡིན་ནའི་རེད། ཆབ་སྲིད་བཙོན་པ་གཞན་པའི་གི་གནས་ཚུལ་ཡིན་ནའི་རེད། འདི་གས་འདི་ཚ་པོ་བཟོས་ཆེན་པོ་བཟོས་ག་དུས་ཡིན་ནའི་ང་རང་ཚོ་འདིའི་སྐོར་ལ་བགྲོ་གླེང་དང་ཡར་གླེང་བྱས། འདིའི་རྐྱེན་གྱིས་རྒྱ་ནག་གཞུང་ལ་ན་ཚ་ཅིག་མ་བཏང་བར་དུ་བོད་ནང་ལོགས་ལ་སྡུག་པོ་བཏང་ཡས་དེ་མཚམས་འཇོག་བྱེད་ཀྱི་མ་རེད་བ་ཁོང་ཚོས། བྱས་ཙང་རྒྱ་ནག་གཞུང་ལ་ན་ཚ་བཏང་ཡས་ཅིག་ག་འདྲས་བཟོ་དགོས་ཀྱི་འདུག་འདིའི་གི་ཐོག་ནས་ཡིན་གཅིག་མིན་གཅིག་ང་རང་ཚོ་རྩིས་རྒྱབ་བྱས་དཔལ་འབྱོར་གྱི་ཐོག་ནས་རྒྱ་ནག་གཞུང་ལ་རྒྱབ་སྐྱོར་མ་བྱེད་ཡས་ཡིན་ནའི་རེད། ཐབས་ལམ་མང་པོ་ཞིག་གི་ཐོག་ནས་རྒྱབ་སྐྱོར་དེ་ཚུར་ཕྱིར་འཐེན་བྱེད་ཡས་ཀྱི་འབད་བརྩོན་དེ་རྒྱ་ཆེ་ས་ནས་རེད་བསམ་གྱི། ལགས་སོ། བསྟན་རྡོར་ལགས། དེ་ནས་ཨ་ཁྲི་ཚེ་བརྟན་ལགས། ད་དྲི་བ་མཐའ་མ་དེ་ང་རང་དུས་ཚོད་མང་པོ་མི་འདུག་སེ་ཀེན་ཌ་20་ཙམ་མ་གཏོགས་མི་འདུག་དེ་ནས་རུང་རྒྱས་ཨ་གྲགས་ལགས་ཀྱི་གཏམ་བཤད་དེ་གི་ཕ་ཡུལ་ལ་ཅིག་ཤུགས་རྐྱེན་ག་འདྲ་ཅིག་བཞག་ཡོད་རེད། ལགས་སོ། ད་རུང་རྒྱས་ཨ་གྲགས་ཁོ་རང་གིས་ད་ལྟ་རྒྱལ་སྤྱིའི་རྟ་རྒྱུག་སྡིངས་ཆའི་ཐོག་ནས་འདུག་སེ་ལས་འགུལ་སྤེལ་བ་ལ་བརྟེན་ནས་སྤྱིར་བཏང་གི་ད་ས་ཆ་མང་པོ་ཅིག་ལ་དོ་སྣང་ཆེན་པོའི་ཐོག་ནས་ཨ་ནི་བོད་དོན་ལ་དོ་སྣང་ཡོང་ཡ་ད་དེ་འདྲ་ཞིག་སླེབས་པ་རེད། ད་ཡིན་པ་ཡིན་ན་ཡང་ད་ང་ཚོ་ལི་ཐང་ས་ཁུལ་གྱི་ཨ་ནི་འབྲོག་པ་རོང་པ་འདི་ཚོ་ལ་མཚོན་པ་ཡིན་ན་ཡང་ཁོ་རང་ཚོའི་དུས་རྒྱུན་དེ་ནི་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་ལབ་ཡ་གི་ང་ཚོ་བོད་པ་ཚོ་གཟབ་གཟབ་བྱས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཟེར་ཡ་དེ་ཁོ་ཚོ་རྒྱུན་ལྡན་སྐད་ཆ་ག་རེ་བཤད་འདུག་ན། ལགས་སོ། རུང་རྒྱས་ཨ་གྲགས་བཙོན་ཁང་ནང་འགྲོ་ཡོད་རེད་དེ། ཡིན་ན་ཡང་སྐད་ཆ་དེ་ང་རང་ཚོ་ལ་དུས་ལྷག་བསྡད་ཡོད། ང་ཚོས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད་ཟེར་བྱས། ད་2007་ནས་བཟུང་སྟེ་ད་དུས་ཚོད་མི་འདུག་འབྲོག་པ་ཁོང་ཚོ་གི་རྩྭ་ས་དེ་ཚོ་ཡིན་ན་མ་ཐུག་ཡ། དབྱར་རྩྭ་དགུན་འབུ་ ཨ་ཁྲི་ཚེ་བརྟན་ལགས་ཐུགས་རྗེ་ཆེ། ལགས་སོ། དེ་རིང་ང་ཚོའི་དེ་སྐུ་མགྲོན་རྒྱ་གར་ལྷོ་ཕྱོགས་ནས་རུང་རྒྱས་ཨ་གྲགས་ལགས་ཀྱི་ཚ་བོ་ཨ་ཕྲུག་ཚེ་བརྟན་ལགས་དང་ད་ག་ནང་བཞིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནས་བསྟན་འཛིན་རྡོ་རྗེ་ལགས་མཉམ་ཞུགས་གནང་ཡོད། ཐུགས་རྗེ་གནང་། བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཀུན་གླེང་གི་ལས་རིམ་གྱི་ནང་དུ། དེ་རིང་འདི་དེའི་དེང་སྐབས་ཀྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དུ་བཀའ་བློན་ཁྲི་པ་དང་སྤྱི་འཐུས་འོས་བསྡུ་གི་ལས་རིམ་འགྲོ་བཞིན་པའི་ཉམས་མྱོང་སྐོར་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།